ད་ཁོ་རང་གི་ལོ་རྒྱུས་དེ་ཏོག་ཙམ་ཅིག་ད་དུམ་བུ་ཞིག་བཤད་བཞག་ན་འགྲིག་གི་རེད་པ། ཁོ་རང་དམག་སྒར་བསྡད་དུས་ཙམ་པ་ང་ཚོ་བརྒྱ་ཤོག་ལོགས་ཀ་རེད། ང་རང་ཚོ་བརྒྱ་ཤོག་བརྒྱ་ཤོག་ཟེར་ན་ཁོ་བརྒྱ་ཤོག་ལྔ་པ་རེད་བྱེད་མི་ཡོད། ཨ་ནི་ནས་ཚུར་ཡོང་དུས་ང་ཚོ་ཕ་གིར་ད་ལོ་6་ཙམ་ཞིག་ཕ་གིར་ཡ་རེད། ད་བདུན་མ་ཟིན་ཙམ་ཞིག་རེད་ཡ། གང་ལྟར་ཤིབ་བྱས་བསྡད་པ་རེད། དེ་འདི་འདྲ་རེད། ད་ང་ཚོ་ཕ་ནས་ཚུར་ཆིབས་བསྒྱུར། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད་པ། དེ་དུས་ང་ཚོ་ད་སྐུ་སྲུང་མི་ཕལ་ཆེར་150་ཙམ་ཞིག་ཡོད་རེད། 150་ཙམ་ཞིག་ཡོད་རེད། ཨ་ནི་ང་ཚོ་ཚུར་ཆིབས་བསྒྱུར་ད་ལྟ་ག་ཚོད་རེད། རྟ་དབང་ལ་ཡ་ཆིབས་བསྒྱུར་གནང་། རྟ་དབང་ལ་ཡ་ཆིབས་བསྒྱུར་གནང་ཚར་ནས་ཨ་ནི་ཚུར་ག་ཚོད་རེད། ང་ཚོ་དམག་མི་ཕྱེད་ཀ་ཅིག་ཕ་གིར་ཡ་དེ་བཞག་བྱས་ག་ས་ད་ལྟ་མཚོ་སྣ་ཟེར་ཞིག་འདུག་ག་འོ་དེ་བཞག་པ་རེད། ང་ཚོ་ཕྱེད་ཀ་དེ་དེ་ཚུར་བྱོས། ང་ཚོ་ད་ང་ཚོའི་དམག་དཔོན་རེད་དེ་རུ་དཔོན་བསོད་བཀྲ་ལགས་ཟེར་གི་རེད། བསོད་བཀྲ་ཟེར་གི་རེད། ཁོ་རང་བྱས་ང་ཚོ་དམག་མི་ཕལ་ཆེར་80་ཙམ་ཞིག་ཚུར་ད་ལྟ་ལྷོ་བྲག་རྡོ་རྫོང་ཟེར་ཞིག་ཡོད་རེད་པ། འོ་དེ་འདུག་ས་མཚམས་རེད། ང་ཚོ་དམག་མི་ཁག་ཅིག་སྔོན་ནས་གྲི་གུ་རྫོང་ལ་ཕྱིན་ཚར་རེད། ཁག་ཅིག་ས་མཚམས་ནས་རྒྱ་གར་ས་མཚམས་ནས་ཕར་ལོག་བྱས་གྲི་གུ་ཐང་ཕྱིན་པ་རེད་པ། ང་ཚོ་ས་མཚམས་ནས་མ་ལོག་བྱས་ཏེ་རྒྱ་གར་ནང་ལོགས་མར་ཡོང་བ་རེད། ང་ཚོ་ཡོང་དུས་མི་བདུན་ཡོད། ད་འདི་ནས་ཨ་ནེ་ཟླ་བ་དང་ཁོང་ཚོ་ང་ཚོ་མཉམ་པོ་མ་རེད། ཁོང་ཚོ་ཕར་ཕྱོགས་དེ་ཡ་ད་ལྟ་ག་ཚོད་རེད། མཚོ་སྣ་ཟེར་ཏེ་བསྡད་པ་རེད། ཁོང་ཚོ་ཕལ་ཆེར་མི་ང་ཚོ་སྐུ་སྲུང་ཁོང་ཚོའི་གྲས་ཀ་ལ་ཡ་མི་ཞེ་དྲག་མང་པོ་བསྡད་ཡོད་མ་རེད། 30་ཙམ་ཞིག་ཡོད་རེད། ད་གཞུག་ག་ང་ཚོ་ཚུར་ས་ཤོར་ནས་ད་ཚུར་བཙན་འཛུལ་ཚུར་སླེབས་རེད་པ། ང་ཚོ་དེ་ནས་ཡོང་བ་རེད། ག་ཚོད་རེད། འབྲུག་ཡུལ་ནང་ནས་ཡོང་བ་རེད། ཁོང་ཚོ་རྒྱ་གར་ཕར་མཚོ་སྣ་བྱས་རྒྱ་གར་དེ་རྟ་དབང་ནས་རྟ་དབང་ནང་ནས་མར་ཡོང་བྱས་སླེབས་འདུག་ག་ཨ་ནི་གཞུག་ག་ཨ་ནེ་ཟླ་བ་ཁོ་རང་ད་གྲོངས་མཁན་དེ་ཁོ་ཕ་གིར་མ་སུ་རི་དེར་བསྡད་པ་རེད། ཁོ་ཕ་གིར་བསྡད། ཨ་ནི་མ་སུ་རི་ལ་ཁོ་ཕལ་ཆེར་ལོ་ཕལ་ཆེར་11་12་ཤིག་བསྡད་བྱུང་འདུག་ག་ཨ་ནེ་ཟླ་བ་ཟེར་མཁན་དེ་མ་སུ་རི་ཁྱིམ་ཚང་དྲུག་པའི་ཕ་ཚབ་བྱས་ནས་ཨ་ནི་ད་ལྟ་ཕྱི་རྒྱལ་མ་ཕྱིན་བར་དུ་དྲུག་པའི་ཁྱིམ་ཚང་ཕ་མ་བྱས་ནས་བསྡད་པ་རེད། ད་ཨ་ནེ་ཟླ་བ་ཁོ་རང་ད་ལྟ་གྲོངས་མཁན་དེ་ཨ་རིར་ཕྱིན། ཨ་རིར་ཕྱིན་ནས་ད་ཁྱོན་ནས་ང་ཚོ་འབྲེལ་བ་སྐོར་ཡོད་མ་རེད་པ། ལོ་མང་པོ་ཐུག་ཡོད་མ་རེད་པ། ཁོ་རང་འདི་ཁ་སང་ཁ་ཉིན་དུ་བ་ཅིག་འབྲེལ་བ་ད་ཅིག་ཡང་གྲོངས་ཤག་ཟེར། ང་ནི་འདྲ་ཅིག་བཤད་རོགས་ཅིག་ཁོ་རང་ལོ་རྒྱུས་ཅིག་འདྲ་ཅིག་བཤད་རོགས་ཅིག་ཟེར་རོ། ད་ལོ་རྒྱུས་བཤད་ནས་བཤད་ས་གང་ཡོད་མ་རེད་ཟེར་བས་པ། དེ་ནས་བཙན་འཛུལ་ཚུར་སླེབས་ཕ་གིར་བསྡད་དུས་ཙམ་པ་ནི་ང་ཚོ་འཆམ་ཐག་ཆོད་ཡོད་ཟེར་བ། འདི་ཚུར་སླེབས་ནས་ལོ་མང་པོ་ཐུག་ཡོད་མ་རེད་པ། ཐུག་ཡོད་མ་རེད། ཁོ་རང་ཨ་རིར་ཕྱིན་པ་རེད། མ་སུ་རི་ལ་ཟླ་བ་8་ཙམ་ཞིག་མི་ཤོད་ཤི་བ་ཡོད་མ་རེད། དེ་ནས་ང་ཚུར་སླེབས་རེད། ཁོ་རང་མ་སུ་རི་ག་ས་ཨ་རིར་ཕར་ཕྱིན་པ་རེད། ཨ་ནི་ནས་བརྟན་བཞུགས་བརྒྱབ་པའི་སྐབས་ལ་ཡ་ཁོ་རང་ཐུག་སོང་། ཨ་ནི་ཐུག་ནས་ག་ཁོ་ཉི་མ་གཅིག་གཉིས་ཤིག་མི་ཤོད་བསྡད་ཡོད་མ་རེད་པ། ཁོ་རང་ཕར་ཕྱིན་པ་རེད། དེ་ནས་ང་གཉིས་ཁྱོན་ཐུག་ཡོད་མ་རེད་ད། ཐུག་ཡོད་མ་རེད།